ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་བདུན་པ་གྲོ་བཞིན་ཟླ་བའི་ཚེས་པ་16་ཆད་པའི་17་དང་། ཕྱི་ལོ་2023་ལོའི་ཟླ་བ་དགུ་པའི་ཚེས་1་རེས་གཟའ་པ་སངས་རེད། རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་ནང་བོད་མིའི་སྒྲིག་འཛུགས་ཀྱི་རོགས་ཚོགས་ཁག་གི་ཚོགས་ཆེན་སྐོང་ཚོགས་གནང་ཡོད་པ་དང་། ཉིན་གྲངས་གཉིས་ཀྱི་ཚོགས་འདུ་འདིའི་ཐོག་ལ་རོགས་ཚོགས་ཁག་20་ནས་སྐུ་ཚབ་30་ཙམ་མཉམ་ཞུགས་ཀྱིས། བོད་མིའི་སྒྲིག་འཛུགས་ཀྱི་ལས་གཞི་ཁག་ལག་བསྟར་འཐུས་ཚང་དང་དོན་ཕན་ལྡན་པ་ཡོང་ཆེད་དུ་ཐབས་ལམ་ཇི་དགེའི་སྐོར་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད། ཁ་སང་ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དབུས་པའི་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ད་ག་ནང་བཞིན་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་དང་ལས་འཆར་འགན་འཛིན་རྣམ་པ་ལྷན་ཞུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་རང་དབང་འཐབ་རྩོད་འདི་བཞིན་ད་བར་རྒྱུན་གནས་ཐུབ་པ་ནི་གཙོ་བོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་ཞེས་དང་། རྒྱ་གར་གཞུང་དང་ཨ་རིའི་གཞུང་ཐེ་བའི་རྒྱལ་ཁབ་མང་དག་ནས་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་བདེ་དོན་ཆེད་རྒྱབ་སྐྱོར་དང་གཟིགས་སྐྱོང་གནང་དང་གནང་མུས་ལྟར་ཕན་ཐོགས་རླབས་ཆེ་བྱུང་ཡོད་པ་གསུངས་ཤིང་། ཐེངས་འདིའི་ཚོགས་འདུ་བརྒྱུད་ནས་རོགས་ཚོགས་ཀྱི་དམིགས་ཡུལ་དང་བཙན་བྱོལ་བོད་མིའི་དགོས་མཁོ་གཉིས་མཐུན་ཐབས་ཇི་དགེའི་ཐད་གྲོས་བསྡུར་གནང་རྒྱུ་གལ་འགངས་ཆེན་པོ་ཡིན་སྐོར་གསུངས་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་སྐབས་16་པའི་བཀའ་ཤག་ནས་འདོན་སྤེལ་གནང་བའི་བོད་མིའི་མ་འོངས་འགན་སྲུང་ཞེས་པའི་ཕུགས་དམིགས་ཡིག་ཆའི་ནང་དོན་དང་འབྲེལ་ཏེ་རྩ་བའི་དམ་བཅའ་གསུམ་སྟེ་སྤྱི་སྙོམས་དྲང་བདེན་དང་ནུས་པ་མཉམ་སྤུངས། གོམ་པ་བདུན་པའི་གཞིར་བཞག་ཐོག་བོད་ཀྱི་གལ་གནད་སྐོར་དང་བོད་དོན་བདེན་མཐའ་གསལ་ཐབས། བཙན་བྱོལ་བོད་མིའི་སྤྱི་ཚོགས་བདེ་དོན། བོད་མིའི་སྒྲིག་འཛུགས་ཀྱི་ནུས་ཤུགས་གོང་འཕེལ་གཏོང་ཕྱོགས་སྐོར་ལ་གསུང་བཤད་གནང་ཡོད་པ་རེད། གཞི་རྩའི་ཚོགས་འདུ་འདི་བཞིན་རོགས་ཚོགས་ཁག་ལ་བོད་མིའི་སྒྲིག་འཛུགས་ཀྱི་མ་འོངས་འཆར་གཞི་ཁག་ངོ་སྤྲོད་ཞུ་རྒྱུ་དང་། རོགས་ཚོགས་ཁག་གི་དགོས་དམིགས་ཤེས་རྟོགས་བྱས་པ་བརྒྱུད། དགོས་འདུན་དེ་དག་དང་མཐུན་པའི་བོད་མིའི་སྒྲིག་འཛུགས་ནས་མ་འོངས་ལས་གཞི་ཁག་ཚགས་ཚུད་ངང་འཆར་འགོད་ཞུ་ཐུབ་རྒྱུར་དམིགས་པ་ཞིག་རེད་འདུག་ཐེངས་འདིའི་རོགས་ཚོགས་ཀྱི་ཚོགས་འདུ་འདི་བཞིན་ཐེངས་གཉིས་པ་དེ་ཆགས་ཀྱི་འདུག་ལ། རོགས་ཚོགས་ཀྱི་ཚོགས་འདུ་ཐེངས་དང་པོ་དེ་དེ་སྔ་ཕྱི་ལོ་2005་ལོར་སྐོང་ཚོགས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་དབུ་དཀར་ཚང་གཡུ་སྒྲོན་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་དོན་གྲུབ་བཀྲ་ཤིས་ལགས་བཅས་ནས་རྒྱ་གར་གྱི་མངའ་སྡེ་ནུབ་བེང་གཱལ་དང་ཨོ་ཌི་ཤ། འབྲས་ལྗོངས་བཅས་མངའ་སྡེ་ཁག་གསུམ་ནང་བོད་དོན་ཞུ་སྐུལ་ཡོངས་སུ་ལེགས་གྲུབ་ཟིན་འདུག་ད་ལན་སྤྱི་འཐུས་རྣམ་པས་སྤྱི་ཟླ་8་པའི་ཚེས་12་ཉིན་ནུབ་བེང་གཱལ་མངའ་སྡེའི་རྒྱལ་ས་ཀོལ་ཀ་ཏ་ནས་དབུ་འཛུགས་ཀྱིས་ཕྱི་ཚེས་30་བར་ཨོ་ཌི་ཤ་མངའ་སྡེ་དང་འབྲས་ལྗོངས་མངའ་སྡེ་སོ་སོའི་ནང་ལ་བོད་དོན་ཞུ་སྐུལ་གནང་ཡོད་པ་རེད། དེ་ཡང་འབྲས་ལྗོངས་ཁུལ་དུ་གཙོ་བོ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པྲེམ་སིང་ཏ་མང་མཆོག་གིས་གཙོས་པའི་མངའ་སྡེའི་ཤིང་ནགས་བློན་ཆེན་སྐུ་ཞབས་ཀརྨ་བློ་བདེ་བྷུ་ཊི་ཡ་མཆོག་སོ་སོར་མཇལ་འཕྲད་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཞུ་ཡིག་ཕུལ་ཏེ་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཡོང་བ་དང་ཁྱབ་ཁོངས་བོད་མི་རྣམས་ལ་མུ་མཐུད་མཐུན་འགྱུར་རམ་འདེགས་ཡོང་བའི་ཞུ་སྐུལ་གནང་འདུག་གཞན་ཡང་ས་གནས་སུ་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་16་པ་ཆེན་པོ་མཆོག་གིས་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ། སྐྱབས་རྗེ་གྲུབ་དབང་སངས་རྒྱས་མཉན་པ་རིན་པོ་ཆེ་མཆོག་ནས་རིན་ཆེན་གཏེར་མཛོད་ཆེན་མོའི་བཀའ་དབང་སྐབས་སྤྱི་འཐུས་རྣམ་པས་མཎྜལ་རྟེན་གསུམ་འདེགས་འབུལ་དང་མཇལ་ཁ་ཞུས་འདུག་དེ་བཞིན་སྤྱི་འཐུས་རྣམ་པས་བསམ་གྲུབ་རྩེ་ཡི་གུ་རུ་རིན་པོ་ཆེ་ཡི་སྐུ་བརྙན་ལ་མཆོད་མཇལ་དང་། གནམ་ཕྱི་གྲོང་ཁྱེར་དུ་ཡོད་པའི་འབྲས་ལྗོངས་གཞུང་གི་མཐོ་སློབ་ཏུ་བོད་ཀྱི་ལོ་རྒྱུས་སྙིང་བསྡུས་དང་འཕགས་བོད་དབར་ཆོས་དང་རིག་གཞུང་འབྲེལ་བའི་སྐོར། བོད་ནང་གི་ཛ་དྲག་གནས་སྟངས། བཙན་བྱོལ་བོད་མིའི་དམངས་གཙོའི་སྒྲོམ་གཞི་དང་བོད་མིའི་སྒྲིག་འཛུགས་ཀྱི་ངོ་སྤྲོད་སོགས་གནང་སྟེ། སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་སྐུལ་གྱི་ཡིག་ཆ་ཁག་འགྲེམས་སྤེལ་གནང་འདུག་རྒྱ་ནག་གཞུང་གིས་བོད་དང་རྒྱ་ནག་ནང་ཡོད་པའི་དགོན་པ་དང་གྲྭ་ཚང་སོགས་གནས་ས་ཁག་ཏུ་ཆོས་ཕྱོགས་ཀྱི་བྱེད་སྒོ་སྤེལ་བར་ཆོག་མཆན་ཞུ་དགོས་པའི་ཡིག་ཆ་ཨང་19་ཟེར་བ་ལག་བསྟར་བྱ་རྒྱུའི་གསལ་བསྒྲགས་སྤེལ་བར། བོད་མིའི་སྒྲིག་འཛུགས་ནས་བློ་འཚབ་དང་སྦྲགས་སྐྱོན་བརྗོད་གནང་ཡོད་པ་རེད། ཆོས་དད་རང་དབང་ལ་དམ་དྲག་ཇེ་ཆེར་གཏོང་བའི་རྒྱ་ནག་གི་སྲིད་བྱུས་འདི་བཞིན་དེ་རིང་སྤྱི་ཟླ་9་པའི་ཚེས་1་ནས་ལག་བསྟར་བྱ་རྒྱུ་ཡོངས་ཁྱབ་བྱས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། བཙན་དབང་གི་སྲིད་བྱུས་དེ་ནི་བོད་བརྒྱུད་ནང་བསྟན་ཀྲུང་གོ་ཅན་དུ་བསྒྱུར་རྒྱུའི་ཁྲིམས་མཐུན་མིན་པའི་སྲིད་བྱུས་ཤིག་ཡིན་པ་མ་ཟད། ཡིག་ཆ་ཨང་19་ཟེར་བ་དེའི་བརྒྱུད་ནས་བོད་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་དང་ཆབ་སྲིད་ཀྱི་རང་དབང་ལ་སྔར་ལྷག་དམ་དྲག་བྱ་རྒྱུའི་སྲིད་བྱུས་ངན་བཅངས་ཤིག་ཡིན་པ་འཁོད་འདུག་ལྷག་པར་དུ་བོད་ནང་གི་ཛ་དྲག་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་སྐབས་འདིར། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྒྱ་ནག་གཞུང་གིས་བོད་ནང་དྲག་པོའི་ཁྲིམས་གཞི་བསྡམས་ཏེ་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་དམ་དྲག་བྱས་པ་དེ་ཁྲིམས་མེད་ལུགས་མེད་ཡིན་པ་མ་ཟད། རྒྱལ་སྤྱིའི་ཁྲིམས་སྒྲིག་ཁག་དང་ཡོངས་སུ་འགལ་གྱི་ཡོད་པས་དེ་ལྟར་གླེང་སློང་ཡོང་བའི་རེ་སྐུལ་ཞུས་འདུག་ཡང་ཁ་སང་རེས་གཟའ་ཕུར་བུའི་ཉིན་ཉི་ཧོང་གི་རེ་བའི་མེ་ལྕེ་ཞེས་པའི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཞིག་ནས། རྒྱ་ནག་གཞུང་གིས་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གནང་ཕྱོགས་དང་འབྲེལ་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་ཐེ་བྱུས་དང་དམ་དྲག་བྱེད་བཞིན་པ་དེར་སྐྱོན་བརྗོད་ཀྱི་བསྒྲགས་གཏམ་ཞིག་སྤེལ་བ་དང་སྦྲགས། རྒྱ་ནག་གཞུང་ནས་བོད་ནང་གི་བོད་མིའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་རྡོག་རོལ་གཏོང་མཚམས་འཇོག་དགོས་པའི་ནན་སྐུལ་གནང་འདུག། བསྒྲགས་གཏམ་དེ་བཞིན་རྒྱལ་སྤྱིའི་རེ་བའི་མེ་ལྕེ་ཚོགས་པའི་ཚོགས་གཙོ་རོ་ཀྱོ་ཨན་ཌོ་ལགས་དང་ཚོགས་པའི་ཀྲོ་ཀྱོ་ལས་ཁུངས་ཀྱི་འགན་འཛིན་ཨ་མི་ན་ར་ལགས་རྣམ་གཉིས་ནས་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ལ་ཕུལ་འདུག། སྤྱིར་བསྒྲགས་གཏམ་དེའི་ནང་ལ་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་ཕྱོགས་ལ་ཐེ་བྱུས་བྱེད་བཞིན་པ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་ངོས་ལེན་གནང་ཐབས་མེད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པའི་ཡང་སྲིད་ངོས་འཛིན་གནང་སྒོར་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་བཞིན་པར་མཐའ་གཅིག་ཏུ་ངོ་རྒོལ་ཡོད་པ་གསུངས་འདུག། སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་རེ་བའི་མེ་ལྕེའི་འཐུས་མི་སྐུ་ཚབ་རྣམ་གཉིས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་བཙན་བྱོལ་བོད་མིའི་གནས་བབ་སྐོར་ལ་ངོ་སྤྲོད་གནང་འདུག། གཟའ་འཁོར་འདིའི་ནང་རྡོ་རྗེ་གླིང་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་ས་གནས་ཡན་ལག་ཚོགས་པ་གསར་འཛུགས་གནང་ཐུབ་པ་བྱུང་འདུག། དེ་ཡང་བདུན་ཕྲག་འདིའི་རེས་གཟའ་ལྷག་པའི་ཉིན་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་རྡོ་རྗེ་གླིང་འཇམ་དབྱངས་བོད་ཀྱི་རིག་གཞུང་བསྟི་གནས་ཁང་དུ་ས་གནས་བོད་མི་མང་ཚོགས་དང་ལྷན་དུ་ཚོགས་འདུ་ཞིག་བསྐོང་ཚོགས་ཀྱིས་རྡོ་རྗེ་གླིང་དུ་ཧིན་བོད་མཛའ་འབྲེལ་ཚོགས་པའི་ཡན་ལག་ཚོགས་པ་ཞིག་གསར་འཛུགས་གནང་འདུག། ཚོགས་འདུ་འདིའི་ཐོག་ལ་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་ནང་མའི་ཟུང་འབྲེལ་ཚོགས་གཙོ་སྐུ་ཞབས་སུ་རེན་དྲ་ཀུ་མར་ལགས་དང་། བོད་དོན་རྒྱབ་སྐྱོར་ཚོགས་པའི་སྡེ་ཚན་ནང་མའི་ས་གནས་ཡན་ལག་ཚོགས་པའི་ཚོགས་གཙོ་སྐུ་ཞབས་སོ་མ་དིབ་དཱ་ཏཱ་ལགས། ཧི་མ་ལ་ཡའི་བོད་དོན་ལས་འགུལ་ཁང་གི་དྲུང་ཆེ་བསོད་ནམས་ལྷུན་གྲུབ་བླ་མ་ལགས། རྡོ་རྗེ་གླིང་ས་གནས་འགོ་འཛིན་པད་མ་ཚེ་རིང་ལགས་ཀྱིས་གཙོས་པའི་འབྲེལ་ཡོད་ལས་སྣེ་རྣམ་པ་དང་ས་གནས་མང་ཚོགས་བཅས་ལྷན་ཞུགས་གནང་ཡོད་པ་རེད། ཐེངས་འདིར་རྡོ་རྗེ་གླིང་ཧིན་བོད་མཛའ་འབྲེལ་ཚོགས་པའི་ས་གནས་ཡན་ལག་ཚོགས་པ་གསར་འཛུགས་ཀྱི་ཚོགས་གཙོར་བསམ་གྲུབ་འབྲུག་པ་ལགས་དང་གཞན་རྒྱུན་ལས་གྲངས་11བསྐོ་གཞག་བྱུང་འདུག། ཡང་སྤྱི་ཟླ་8པའི་ནང་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་སུ་ཇཱ་བོད་ཁྱིམ་དང་ཅོན་ཏ་ར་བོད་ཁྱིམ་གཉིས་ཀྱི་སློབ་མ་རྣམས་ལ་གློ་ནད་ཀྲི་བི་ནད་གཞི་ཡོད་མེད་བརྟག་དཔྱད་གནང་འདུག། དེ་ཡང་སློབ་གྲྭ་སོ་སོའི་སྨན་ཞབས་པ་རྣམས་ནས་བརྒྱུད་རིམ་གཉིས་ཀྱི་ཐོག་ནས་སློབ་མ་རྣམས་ལ་བརྟག་དཔྱད་གནང་འདུག་པ་དང་། ལས་གཞི་འདིའི་འོག་ནས་སློབ་མ་ཁྱོན་933ལ་བརྟག་དཔྱད་གནང་འདུག། གཞི་རྩའི་བོད་མིའི་སྒྲིག་འཛུགས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ལ་གློ་ནད་ཀྲི་བི་མེད་པ་བཟོ་རྒྱུའི་དམིགས་ཚད་བཟུང་ཡོད་པ་ལྟར། རིམ་བཞིན་གཞིས་ཆགས་ཁག་དང་སློབ་གྲྭ་ཁག་དགོན་སྡེ་ཁག་སོགས་སུ་བརྟག་དཔྱད་གནང་རྒྱུ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།